གཟིག་རྒྱལ་ཁབ་ཀྱི་རིམ་པ་དང་པོའི་གཙོ་གནད་སྲུང་སྐྱོབ་རི་སྐྱེས་སྲོག་ཆགས། ཞི་རིའི་གཟིག་རྗེས་གཟུགས་པོ་གསོན་པོ་ལ་གསེར་གྱི་རྒྱན་ཆ་ན་སྤྲད་གི། ཚང་ཚང་མ་ཚང་ཁོ་འགུལ་བྱུང་ཨ། ཡོང་ཤག 我太难了。 ཅིག་བཀའ་ཞུ། ཨ་རི་གཟུགས་པོ་སྦྱོང་བརྡར་རྒྱུ་བཙོག་བ། འགྲོ་ཤིང་འགྲོ་ཤིང་ཨང་རོགས་པ་གཅིག་ཏུ་ཐུག་ཐི་ཨ། གཟིག་གཉིས་རྩ་སི་ཐོང་རེ་བེ་རེ། ཇོ་རི་སི་མི་དགོ་ཐི་ཨ། འཛིན་འཛིན། ཅིག་ཚང་ཚང་མ་ཚོ་བྲོས་ཐི་ཨ། ཨ་རེ་འདྲི་ས། གསའ། རྒྱལ་ཁབ་ཀྱི་རིམ་པ་དང་པོའི་གཙོ་གནད་སྲུང་སྐྱོབ་རི་སྐྱེས་སྲོག་ཆགས། གསའ་གཉིས་འདི་ཁ་ནང་ནས་ས་ཕེ་རྡོ་ཕེ་ཟིན་མི་ཡོད་ར། ཁ་ནང་བཞིན་གཉིད་མི་ཁུག་གི་ཆག་སྒང་ཕེ་འདི་ན་རེ། ཕེ་ཕེ་ཕེ་གི་ཅི་ཅི་ལན་མ་ཐེ། ཁ་རོ་རེ་ཐེའོ། ལྟོགས་དྲགས། ངོ་མ་ལྟོགས་དྲགས། འོ་དྲེད་པ་ལྟོགས་ཡི་གི་ཉི་མ་གཅིག་རེད་ཐེ། རི་ཕག་རྒྱལ་ཁབ་ཀྱི་གཙོ་གནད་མིན་པའི་སྲུང་སྐྱོབ་སྲོག་ཆགས། གཙོ་བོ་ཁ་ཁི་ཁ་ཁི་བདག་པོ་ཡ་གི། ཕ་རྒན་གི་སྙིང་ཕ་ལང་ཁྲི་ཤ་ཐེ་ཨ། ལས་མ་ཨ་དི་ཉི། ང་མེ་མི་དོ་ཅི་ཡ། ཨ་ཏུ་ནི་ནི་ཧ་ནི་དོ་ཉེ་དེ། འདྲ་འདྲ་ཡེ་གི་མི་མི་རྡོ་རྗེ་ལང་ཅུང་ནི་ཤ་ཐེའོ། ཕ་རྒན་གི་ལྟ་རུ་མི་ཡེ་དོ། མདོག་ངན་གེ་ལ་མི་རིགས་རྫུ་ཡི། ཤེས་དགོས་རེད། མི་མི་རྡོ་རྗེ་ཁོ་རང་ཚུར་སླེབས་བྱུང་ཨ། ཅི་ག་ནི་སླེབས། ཨ་ཆེ་ཡིན་ནི་ཡིན་ཆུང་ནང་ཕ་སླེབས་རེ་རེད་འདྲི། ང་འོང་ཡ་སླེབས་ཡ། འོ་རེད་ག་ལེ་སི་ཅི་རྗེས་འདྲི་རྒྱུ་ར། ཨ་ནི་ག་ལེ་ཡིན་འོ།